རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་རྒྱ་གར་གྲོང་ཁྱེར་གུར་གའོན་དུ་བཞུགས་མཁན་ཚེ་རིང་གཡང་འཛོམས་ལགས་ཡིན། ཁོང་སྒྱུ་རྩལ་གྱི་ཐད་མཐོ་སློབ་ཐོན་པའི་རྗེས་སུ་རྒྱ་གར་གྲོང་ཁྱེར་རི་ཤི་ཀེཤ་ནས་རྩ་རླུང་ཡོ་གའི་ཐད་སྦྱོང་བརྡར་གནང་ཡོད་པ་དང་། ད་བར་མི་མང་པོར་ཡོ་ག་སློབ་སྟོན་གནང་གི་ཡོད་པ་རེད། དེ་ཙམ་མ་ཟད། ཁོང་ཕྱི་ལོ་2016ལོར་རྒྱ་གར་རྒྱལ་ས་ལྡི་ལིའི་ནང་ཇེ་རའི་ཞེས་པའི་ལུས་སྦྱོང་གི་འགྲན་བསྡུར་ཞིག་ཡོད་པ་དེའི་ནང་བྱ་དགའ་ཨང་གསུམ་པ་ལོན་ཡོད། དེ་རིང་ང་ཚོས་ཚེ་རིང་གཡང་འཛོམས་ལགས་སུ་བཅར་འདྲི་ཁག་ཞུ་གི་ཡིན། ཚེ་རིང་གཡང་འཛོམས་ལགས། ང་ཚོའི་ལས་རིམ་ཕེབས་པར་བཀྲ་ཤིས་བདེ་ལེགས། ཁྱེད་རང་བཀྲ་ཤིས་བདེ་ལེགས། ཨ་ནི་ཚེ་རིང་གཡང་འཛོམས་ལགས། ཁྱེད་རང་ཨ་ནི་འདི་ད་འདི་ཡོ་ག་ལ་ཡ་ཐོག་མར་དབྱིངས་དང་ཨ་ནི་དོ་སྣང་འདི་ག་འདྲ་བྱས་སླེབས་པ་ཡིན་ན། ཨོ་རྒན་ལགས། ཆུང་དུས་ནས་ང་རྩེད་མོ་ལ་དོ་སྣང་ཆེན་པོ་བྱས། ཨ་ནི་སོ་སོའི་ལུས་གཟུགས་པོ་ད་ག་ལོ་ང་ཚོ་ཕལ་སྐད་ཐོག་ནས་ན་སྐམ་པོ་བཟོས་དེ་འདྲ་གི་དབྱིངས་ཆེན་པོ་ཞུ་གི་ཡོད་པ་དེ་འདྲ་གི་སྒང་ལ་ད་དེ་ནས་འདུག་སེ་ནས་དང་པོ་ངས་ལ་ང་ལུས་སྦྱོང་རྩེད་མོ་རང་རྩེད་མོ་མིན་བྱས་ན་ང་ཚོ་ལག་རྩེད་སྤོ་ལོ་རྩེད་མོ་རྩེ་ལ་དབྱིངས་ཞུ་གི་ཡོད། ལའོ། དེ་ང་དེ་འདྲའི་སྒང་ལ་སྦྱོང་ག་འགྲོ་དུས་ཙམ་པ་ལ་དེ་ནས་ཁོ་རང་ཚོ་གི་ང་ཚོ་གི་མཐོ་རིམ་སློབ་གྲྭ་ནང་ལ་དེ་ནས་ཡོ་ག་དང་དེ་ནས་གི་སྣ་ཁ་འདྲ་མི་འདྲ་མང་པོ་ཅིག་བསླབ་གནང་གི་འདུག་བ། འདུག་སེ་ནས་གནང་དུས་ཙམ་པ་ནི་ཡོ་ག་ང་རང་ལ་སྦྱང་བའི་དུས་ཚོད་སྐབས་སུ་ལ་ང་རང་གི་འཚོ་བ་སྐྱིད་པོ་སླེབས་པས་དང་ང་རང་གི་ག་ལ་བ་ད། ང་རང་གི་ནམ་རྒྱུན་དུ་དབྱིངས་མེད་རྒྱུ་སྒང་ལ་དབྱིངས་ཡོད་རྒྱུ་དེ་འདྲ་ཆགས་པ་དེ་ག་ལེ་ག་ལེ་ག་ལེ་བྱས་ནས་ཡོ་ག་འདི་དེའི་དུས་ཚོད་དེ་སྒང་ལ་ད་དུང་དམིགས་བསལ་གྱི་ཡོ་ག་གི་ལ་དེ་ང་ཚོའི་འཛམ་གླིང་ནང་ག་ལེ་ག་ལེ་ང་ཚོ་དམིགས་བསལ་རྒྱ་གར་ནང་དར་བཞིན་པ་འདྲ་ཅིག་དམིགས་སུ་བཀར་ནས་དེ་ཡག་པོ་ཅིག་དར་བཞིན་པའི་སྐབས་དུས་ཅིག་ལ་འཁེལ་བསྡད་ཡོད་རེད། འདི་བྱས་ཙང་ནི་ད་མ་འོངས་པ་བྱས་ན་སོ་སོའི་ལམ་སྟོན་ལ་བྱས་ནས་འོས་ན་མི་སོ་སོ་ལ་ཕན་ཡ་དང་མི་གཞན་པ་ལ་ཕན་ཡ་གཉིས་ཆ་གི་ཕན་ཡ་ཡོད་རྒྱུ་ཅིག་འདུག་བསམ་བྱས་འདུག་ཟེར་ནས་ཡོ་ག་སྦྱོང་བརྡར་དེ་ནི་མུ་མཐུད་ནས་གནང་མི་དགེ་ལ། ལགས་སེ། ད་ཁྱེད་རང་སྤྱིར་བཏང་ལུས་རྩལ་གྱི་ཐད་ལ་ཅིག་མཐོ་སློབ་གནང་ས་དེ་ཏོག་ཙམ་རྒྱ་གར་གྱི་ད་དེ་སྔ་དེ་ཀེ་ར་ལ་ནས་ཏོག་ཙམ་གནང་བ་རེད། ཨ་ནི་དེ་ཁྱེད་རང་ཡོ་ག་དེ་ཨ་ནི་དེ་སློབ་སྦྱོང་བྱེད་ས་དེ་ཁྱེད་རང་ད་ལྟ་རི་ཤི་ཀེཤ་ནས་གནང་རེད་བ་ལ། ཏོག་ཙམ་ཨ་ནི་ཀེ་ར་ལ་ནས་བྱས་ནས་ཚུར་རི་ཤི་ཀེཤ་ལ་ག་འདྲ་བྱས་ཕེབས་པ་ཡིན་ན། ཀེ་ར་ལ་ལ་ང་ཚོ་གི་རྩེད་མོ་ཡོད་རེད་དེ། རྩེད་མོ་ནང་ལོགས་ལ་ཡོ་ག་ཡང་ཁོང་ཚོ་གི་སློབ་སྦྱོང་བྱེད་ཀྱི་ཡོད་རེད། དཔེར་ན་ཅི་བྱས་རྩེད་མོ་ནང་ལོགས་ལ་རྐང་རྩེད་སྤོ་ལོ་ལག་རྩེད་སྤོ་ལོ་གང་ག་ལ་ཡོད་རེད། མཉམ་དུ་ང་ཚོ་ཡོ་ག་དཔེར་ན་ཡོད་རེད། དེ་དུས་ཙམ་པ་ང་རང་གི་ཡོ་ག་གི་སྐོར་ལ་རོབ་ཙམ་ཅིག་ང་རང་ཧ་གོ་ཟིན། འདི་ང་ལ་དབྱིངས་མང་ང་ལས། དངོས་གནས་བྱས་ན་འདི་རྗེས་ནས་ལམ་སང་ང་རི་ཤི་ཀེཤ་ལ་འགྲོ་ཡོད་མ་རེད། འདི་རྗེས་ནས་ང་ལོ་གཅིག་ཅིག་ང་རང་གུར་གའོན་ལ་རྩེད་མོ་སྒང་ལ་ང་ཚོ་ཇིམ་ལ་རོ་ཨིན་སྐད་ཐོག་ནས་ང་ཚོ་ལྕགས་བཀལ་དང་འདི་འདྲའི་སྒང་ལ་ལས་ཀ་ཅིག་ཀམ་པ་ནི་ཅིག་གི་བརྒྱུད་ནས་ཁོ་རང་ཚོ་གི་བར་ལ་ལས་ཀ་བྱས་ནས་ལོ་གཅིག་བསྡད་པ་ཡིན། དེ་དུས་ཙམ་པ་ལ་ང་ཚོ་འདི་གཅིག་པོ་སློབ་ཚན་ཁྲིད་དུས་ཙམ་པ་ལ་ང་རང་གི་ད་དུང་ཡོ་ག་འདི་སྒང་ལ་ད་དུང་ངེད་ཀྱི་འཐད་པ་ཅིག་ང་རང་གི་ད་དུང་མུ་མཐུད་ནས་མང་ང་སྦྱང་བ་ན་དེ་རྗེས་མ་མ་འོངས་པ་ཡིན་ནའི་ཕན་ཐོགས་ས་རེད་བསམ་བྱས་ནས་ནི་འགོ་ནས་ལོ་གཅིག་རྗེས་ནས་ཡང་བསྐྱར་ནི་རི་ཤི་ཀེཤ་ལ་དམིགས་སུ་བཀར་ནས་ཡོ་ག་གི་སྦྱོང་བརྡར་ང་ཚོ་གི་ཆུ་ཚོད་200ཅིག་སྦྱང་ང་ཡོད་རེད། འོང་དེ་སྦྱང་ཡིན། ད་མ་འོངས་པ་དེ་འདྲ་དེ་ལས་མང་ང་སྦྱང་ཡ་གི་འཆར་གཞི་ཡོད་ཀྱི་ལ། ལགས་སོ། ཨ་ནི་ཡོ་ག་དེ་ཚོ་སྦྱངས་པའི་སྐབས་ལ་ཡ་ཅིག་ད་དེ་ལ་ཡ་ཅིག་སློབ་ཡོན་དེ་འདྲ་དགོས་ཀྱི་ཡོད་རེད་པ། ཁྱེད་རང་ཅིག་གི་དེ་སློབ་ཡོན་གྱི་ཐད་ལ་ཡ་ཅིག་མཐུན་འགྱུར་སྦྱང་གི་དེ་འདྲ་གང་ཡོད་ཡིན་ན། ང་རང་ལ་འདི་འདྲ་གི་མཐུན་འགྱུར་ཡོད་མ་རེད། ང་རང་འདི་བྱས་ནས་ཡ་ས་འདི་འདྲ་བྱས་མཉམ་དུ་བྱས་ནས་བྱེད་ཀྱི་ཡོད། གང་ཞེ་ན་ཡོ་ག་སྦྱང་བ་ཡིན་ན་ང་ཚོ་གི་དེང་སང་གི་ཡོ་ག་སྦྱང་ཡ་ལ་ཟླ་བ་གཅིག་འདི་འདྲ་ལ་གི་འབུམ་འདི་འདྲ་གཅིག་འདི་འདྲ་གི་འགྲོ་སོང་འགྲོ་གི་ཡོད། བྱས་ཙང་གོང་ཆེན་པོ་ཞེ་དྲག་ཡོད། ད་ལྟ་ང་རང་གི་ད་ད་དུང་འདི་སྒང་ལ་སློབ་སྦྱོང་ཐེ་བ་སྦྱང་ང་ཡིན་ཟེར་འདི་འདྲ་གི་ད་ཡང་ལམ་སང་སྦྱང་ཆོག་ཆོག་མི་འདུག་གི་ལ། འགྲོ་སོང་ཆེན་པོ་ཡོད་རེད་གི་ལ། ལགས་ལགས། ཨ་ནི་སྤྱིར་བཏང་ལ་ཁྱོད་རང་འདི་ད་ལྟའི་ཆ་ལ་བཞུགས་ས་དེ་གུར་གའོན་བཞུགས་ཀྱི་ཡོད་རེད་དེ། ད་ཡིན་ནའི་ཁྱེད་རང་ཡང་ནས་ཡང་དུ་ཡང་འདི་རྒྱ་གར་རྒྱལ་ས་ལྡི་ལི་ལ་ཕར་ཕེབས་ཅིང་ད་ལྡི་ལི་ནང་ལོགས་ལ་ཅིག་ཉམ་ཐག་ཅན་གྱི་སློབ་ཕྲུག་རེད། ད་ནང་བཞིན་པ་ད་འདི་ཅིག་སྡེ་ཚན་མང་པོ་ཅིག་ལ་ཁྱེད་རང་གིས་ཏོག་ཙམ་ཡོ་ག་ཏོག་ཙམ་ཕར་ཁྲིད་གནང་གི་འདུག་ཨ་ནི་དེ་ཚོ་འདི་ཨ་ད་བར་དུ་འདི་མང་ལོས་རེ་གནང་ཡོད་ཡིན་ན་ཅིག་ཡོ་ག་བསླབ་གནང་ཡིན་ན། རྒན་ལགས་མང་པོ་མང་པོ་ད་ལྟ་བར་དུ་མ་སོང་། ཡིན་པ་ནས་ང་ཚོ་གི་གཞིས་ཆགས་ཁག་ལ་ང་ཚོ་ཨེམ་ཊི་མ་ཇུ་ནུ་ཀ་ཊི་ལ་ལབ་ར་ང་ཚོ་བོད་པ་གཞིས་ཆགས་ལྡི་ལི་ལ་ཡོད་རྒྱུ་ཁག་ལ་ཨ་ནི། ལོ་ཐེངས་མ་གཉིས་ཅིག་ཨ་ནི་ཐེངས་མ་དང་པོ་དེར་ཟླ་བ་གཉིས་གསུམ། ཐེངས་མ་གཉིས་པ་དེར་ཟླ་བ་གཉིས་གསུམ་དུ་བཞིན་ཐེངས་མ་གཉིས་འགྲོ་ཡ་རག་བྱུང་། དེ་ནས་ང་ཚོ་གི་སྡེ་བ་ལ་ངེད་ཀྱི་གཡས་གཡོན་སྡེ་བ་ལ་ང་ཚོ་གི་རྒྱ་གར་གྱི་དེ་ནས་ཨོར་ཕན་ཨེཇ་ལབ་ར་ང་ཚོ་ཁོང་ཚོ་པཱ་ལགས་ཨ་མ་ལགས་མེད་རྒྱུ་ཅིག་སློབ་ཕྲུག་དེ་འདྲ་ཡོད་རྒྱུ་གི་དེ་འདྲ་སློབ་གྲྭ་ཁ་ཤས་ལ་བདུན་ཕྲག་ཐེངས་མ་གཉིས་གསུམ་ཞིག་དུ་བཞིན་འགྲོ་ཡ་བྱུང་མྱོང་། ལགས་སོ། ཁྱེད་རང་གིས་ད་དེ་བོད་པའི་གཞིས་ཆགས་མང་པོ་ཅིག་ལ་ཡ་ཅིག་ལྷོ་ཕྱོགས་ཁག་ལྟ་བུ་བཅར་ཡང་ཏོག་ཙམ་ཡོ་ག་དེ་འདྲ་བསླབ་གནང་འདུག་བ། ད་དེ་འདྲ་བསླབ་པའི་སྐབས་ལ་ཡ་ཅིག་གི་མང་ཚོགས་ངོས་ནས་ཅིག་གི་དེ་ལ་ཡ་དོ་སྣང་དང་དེ་ག་འདྲ་རེ་ཡོད་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ད་ད་ལྟའི་ཆ་ལ་ལྟ་བ་ཡིན་ན་ང་ཚོ་བོད་པའི་གི་ནི་ང་ཚོའི་འཕྲོད་བསྟེན་སྒང་ལ་དོ་སྣང་ཆེན་པོ་ཡོད་ཡོད་དེ་སྔོན་མ་ནང་བཞིན་བརྩི་བ་ན་དངོས་གནས་ཁོ་རང་ཡར་རྒྱས་ཞེ་པོ་འགྲོ་ཤག་ཡིན་པ་ཡིན་ན་ད་དུང་ཡར་རྒྱས་འགྲོ་ཡ་དངོས་གནས་ད་དུང་མང་པོ་ལྷག་ཤག་ང་ཚོ་མང་པོ་ཞིག་དེང་སང་ད་དུང་ཡིན་ནའི་ཆ་བཞག་ན་ང་ཚང་མ་ད་འཕྲོད་བསྟེན་སྒང་ལ་དོ་སྣང་བྱས་ཏེ་ཏོག་ཙམ་ཉུང་དྲགས་ཤག་བསམ་གྱི་འདུག་ཡིན་ནའི་ད་ལྟ་ཡང་ཟུར་གཅིག་ལ་ལྟ་བ་ན་ང་ཚོ་ཡང་ང་བསླབ་པར་འགྲོ་དུས་ཙམ་པ་ནས་སྦྱང་མཁན་ཡིན་ནའི་རེད། དོ་སྣང་བྱེད་སྟངས་ཡིན་ནའི་དྲི་བ་བཀོད་སྟངས་ཡིན་ནའི་ཁོ་རང་ཚང་མ་གི་བྱེད་སྟངས་དེ་ལས་ལྟ་དུས་ཙམ་པ་ལས་ཁོ་རང་ཚོ་དབྱིངས་དཔེ་ཡག་པོ་སླེབས་ཤག་བསམ་གྱི་འདུག་གི་ལ། མང་པོ་ཞེ་པོ་ཅིག་ལ་ད་ལྟ་ང་ཚོ་གི་ཡོ་ག་གི་སྦྱོང་བརྡར་ག་འདྲས་གནང་དགོས་ཡོད་མེད་དང་ག་དུས་གནང་དགོས་མེད་དེ་འདྲས་ཀྱི་ད་གི་སློབ་ཁྲིད་ལབ་དགོས་རེད། ཁོང་ཚོ་ཁོ་རང་ཚོ་ལ་ཤེས་ཡོན་དེ་ཏོག་ཙམ་ཉུང་ཉུང་རེད་ཤག་གི་ལ། ལགས། ཡིན་པ་ནས་ད་དཔེར་ན་ཆ་བཞག་ན་ད་ངས་རྒྱ་གར་ཅིག་ལ་བསླབ་པ་ཡིན་ན། ཁོང་ཚོ་ལ་འདི་ག་རེ་ཕན་གྱི་ཡོད་མེད། ག་འདྲས་བྱེད་དགོས་མེད། ག་རེ་ག་ནས་སླེབས་ཡོད་མེད་དང་ག་དུས་བྱེད་དགོས་མེད་དེ་ཚོ་ཞེ་དྲག་འགྲེལ་བཤད་རྒྱག་དགོས་མ་རེད། ཁོ་རང་ཚོ་ཉིད་ནས་ཧ་གོ་བསྡད་རེད་བ། ཡིན་པ་ནས་ང་ཚོ་བོད་པ་དེ་ཚོ་ནི་ཆ་བཞག་ན་ངས་མི་གཅིག་གསར་བ་གཅིག་ལ་ཐེངས་མ་གཅིག་ལབ་དགོས་ན་ད་ཁོ་ལ་གཏིང་ཟབ་པོ་ཞིག་རེ་མེད་རེ་མ་བྱས་ན་ཡིན་གཅིག་མིན་གཅིག་འགྲེལ་བཤད་རྒྱག་དགོས་ཡ་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཤག་གི་ལ། ལགས་སོ་ལགས་སོ། དཔེར་ན་ཁྱེད་རང་སྒེར་ལ་ཡ་ཆ་མཚོན་པ་ཡིན་ན་ད་ཐོག་མར་ཡོ་ག་འདི་སྦྱངས་པའི་སྔོན་ལ་རེད། ད་ཕྱིས་སུ་ཁྱོད་རང་སྦྱངས་ཚར་བའི་གཞུག་གུ་ལ་ད་ད་ལྟའི་ཆ་ལ་ཡ་ཁྱེད་རང་གི་ད་ལུས་སེམས་གཉིས་ལ་ཅིག་གི་ཁྱད་པར་རུ་འདི་ཤུགས་ཆེ་ལོས་རེད་ཟེར་གྱི་ཡོད་ཡིན་ན། རྒན་ལགས་ཁྱད་པར་དཔེ་ཤུགས་ཆེན་པོ་འགྲོ་ཡོད། ད་ང་རང་གི་སྔོན་མ་སློབ་གྲྭ་གཅིག་པ་སྤུ་གུ་ཡིན་ན་ཁོ་རང་ཚོ་གི་ཧ་གོ་རེད། སྔོན་མ་རོ་ཆ་བཞག་ན་ང་རང་ཁོང་ཁྲོ་ཚ་བོ་བྱས། ཨ་ནི་མང་པོ་བྱས་ཡོད་རེད་རྒན་ལགས། ད་ད་ལྟ་རོ་བྱས་ན་ཁོ་ཚོ་ད་ཁྱོད་དཔེ་འགྱུར་བ་འགྲོ་ཤག་ད་ཁོང་ཁྲོ་ཚ་བོ་མི་འདུག་ད་དཔེ་འགྱུར་བ་འགྲོ་ཤག་ལབ་ནས་ང་མི་ཡིས་ཚུར་ལབ་ཀྱི་འདུག་ང་རང་ཞེ་དྲག་མཚམས་མཚམས་མགོ་ཚོས་ཀྱི་མི་འདུག་དེ་ལ་ཡིན་མེད་མི་ཡིས་ཚུར་ལབ་ཀྱི་འདུག་ད་ཡིན་ནའི་ག་ལེ་ག་ལེ་མི་ཡིས་ཚུར་ལབ་དུས་ཙམ་པ་སོ་སོ་བསམ་སྟངས་དེ་ཨ་ལས་དངོས་གནས་ཨ་འདྲ་ཆགས་ཤག་ཨ་ལས་སྔོན་མ་ང་དེ་འདྲ་ཞིག་དགའ་བོ་ད་དེང་སང་ང་དེ་འདྲ་ཞེ་དྲག་དགའ་བོ་མི་འདུག་ཨ་བསམ་བསམ་འདྲ་ཅིག་དེ་འདྲའི་དེ་དངོས་གནས་ཁོ་རང་ང་རང་ཚོར་བ་བྱུང་སོང་། ང་རང་འདྲ་བོ་ཆ་བཞག་ནས་དེང་སང་གི་ག་འདྲ་ཅིག་ང་རང་ལ་དཀའ་ངལ་ག་འདྲ་ཅིག་སླེབས་པ་ཡིན་ནའི་ག་འདྲ་ཅིག་ནས་ང་ཚོ་བསམ་བློ་བཏང་ཡ་དང་ཕར་ཕྱོགས་ཀྱི་ཚུར་ཅིག་ལབ་པ་ཡིན་ནའི་ཕར་ལན་མ་རྒྱག་སྔོན་ནས་བསམ་བློ་བཏང་ཡ་དང་ལན་རྒྱག་པ་ནས་ལན་རྒྱག་དགོས་ཡ་མི་འདུག་བསམ་ཡ་དེ་འདྲའི་གི་བསམ་བློ་བཏང་སྟངས་ལ་དཔེ་ཁྱད་པར་ཆེན་པོ་འགྲོ་སྲིད་ལ་དངོས་གནས་ཡིན། ལགས་སོ་ལགས་སོ་ལགས་སོ། ཨ་ནི་ཚེ་རིང་གཡང་འཛོམས་ལགས་ཁྱེད་རང་གིས་ཅིག་ད་བོད་པའི་གཞིས་ཆགས་མང་པོ་ཅིག་འདུག་སེ་སྐོར་སྐྱོད་ཕེབས་པ་རེད། ད་ལྟ་བར་དུ་སྐོར་སྐྱོད་གཞིས་ཆགས་ཁག་ག་ཚོད་ཕེབས་ཡིན་ན། གཞིས་ཆགས་ཁག་ཡིན་བཞི་རེད། བཞི་ནང་ལོགས་ནས་ད་ང་ཚོ་གི་སྦེལ་ཀོབ་གཞིས་ཆགས་ནང་ལོགས་ལ་ཨ་ནི་གཞིས་ཆགས་ཁག་ནང་ལོགས་ལ་ཁོ་རང་གི་གཞིས་ཆགས་གསར་བ་དང་རྙིང་པ་འདུག་ཨ། དེ་རང་གཉིས་ཁག་ཁག་བྱས་ནས་སྦྱོང་བརྡར་སྤྲད་ཡོད་རེད། ཨ་ནི་གཞན་པ་ཀོ་ལི་གྷལ་བྱས་ཧུན་སུར་བྱས་ཨ་ནི་དེ་མོན་གྷོ་རུ་ཡོད་རྒན་ལགས། ཨ་ནི་ཚེ་རིང་གཡང་འཛོམས་ལགས་ཁྱེད་རང་ཐོག་མར་ཨ་ནི་དེ་སློབ་གྲྭ་ག་པར་ཡིན་པ་དང་སྤྱིར་བཏང་ཁྱེད་རང་ནང་མི་སྐོར་དུ་གསུངས་དང་། ཁྱེད་རང་ཐོག་མར་དེ་འཁྲུངས་ས་ག་པར་འཁྲུངས་པ་རེད། ཨ་ནི་ཕྱིས་སུ་སློབ་སྦྱོང་ག་པར་གནང་པ་རེད། སྐྱེས་ས་དང་པོ་བོད་ཕ་ཡུལ་ཁམས་སྡེ་དགེ་ཕྱོགས་ནས་ཡིན། ཨ་ནི་ང་རང་ཆུང་དུས་ནས་དེ་ནས་ལོ་10་ནས་བོད་ནས་ཡར་པཱ་ལགས་ཨ་མ་ལགས་ང་རང་སྤུན་ཀྱག་ཕྱོགས་ང་ཚོ་གསུམ་བོད་ནས་ཡར་དེ་བྲོས་ནས་སླེབས་པ་ཡིན། བྲོས་བྱས་དེ་ནས་རྒྱ་གར་ལུང་པ་སླེབས་བྱས་རྒྱ་གར་ལུང་པ་ལ་ང་དང་སྤུན་ཀྱག་ཆུང་ང་ཚོ་གཉིས་ནི་མ་སུ་རི་ཁྱིམ་ཚང་ནང་སློབ་གྲྭ་ནང་ལ་ཡར་བཅུག་བྱུང་། ཨ་ནི་པཱ་ལགས་ཨ་མ་ལགས་འདྲ་ཆ་བཞག་ན་ནི་ང་ཚོ་གི་ཤེས་རབ་གླིང་དགོན་པ་ནང་ལོགས་ལ་དེ་ནས་འདུག་བྱས་ནས་ཚེམ་བུ་བརྒྱབ་བྱས་བཞུགས་ཡོད་རེད། ད་ད་ལྟ་འདྲ་ཆ་བཞག་ན་ང་ནི་པཱ་ལགས་ཨ་མ་ལགས་གཉིས་ཆོས་ཞུས་ནས་ལྷོད་ལྷོད་བྱས་ནས་བཞུགས་ཡོད་རེད། པཱ་ལགས་ད་ལྟ་ལོ་ལས་ཀ་བྱེད་མ་བྱེད་བྱེད་མ་བྱེད་ཏོག་ཙམ་གནང་བསྡད་ཡོད་རེད། ཨ་ནི་མཐོ་སློབ་འདི་ང་ཚོ་གི་ཀེ་རེ་ལ། Lakshmibai National College of Physical Education ལབ་ཀྱི་ལ། ལགས་ལགས། ལགས་སོ། ད་འདི་ནང་ལོགས་ལ་ཁྱེད་རང་གི་མཐོ་སློབ་གནང་ས་འདི་ནང་ལོགས་ད་རྐང་སྐོར་ཅིག་ལུས་སྦྱོང་གཅིག་པོ་རེད་བ་ལ། ལུས་སྦྱོང་རང་རེད། ལུས་སྦྱོང་ནང་ལོགས་ནས་རྩེད་མོ་གང་ད་ང་ཚོ་ཡོད་རེད། རྐང་རྩེད་སྤོ་ལོ་ལག་རྩེད་སྤོ་ལོ་དེ་ནས་ལྕགས་རྒྱག་ཡིན་པ་ཡིན་ནའི་རེད། རྩེད་མོ་གང་བྱུང་མ་བྱུང་རྩེད་མོ་ཚང་མ་ཅིག་ནས་ང་ཚོ་ཁོང་ཚོ་གི་ཡ་སྦྱོང་བརྡར་སྤྲད་ཀྱི་ཡོད་རེད། ཟླ་བ་ཟླ་བ་ལོ་ལོ་བྱས་ནས་ལོ་གསུམ་སྦྱོང་བརྡར། ད་ལྟ་ཉེ་ཆར་རང་ཡང་ཅིག་ཡང་ང་ཚོ་གསར་འགྱུར་བརྒྱུད་ལམ་ཁག་དེ་འདྲ་པོ་ལ་ཡང་ཅིག་མཇལ་འདུག་ཁྱེད་རང་གིས་ཅིག་གཙུག་ལག་ཁང་མདུན་དེ་ལ་ཡང་ཅིག་ད་བོད་མི་རེད་ད་ནང་བཞིན་པ་ད་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་ལ་ཅིག་ཡོ་ག་ཏོག་ཙམ་བསླབ་གནང་མཁན་ཞིག་འདུག་འདི་ག་འདྲ་རེད། འདི་སུས་གོ་སྒྲིག་གནང་པ་རེད། ཨ་རེད། འདི་ང་ཚོའི་བོད་གཞུང་གི་Health Department ང་ཚོའི་གི་འཕྲོད་བསྟེན་ལས་ཁུངས་ཁོ་རང་ཚོ་གི་གོ་སྒྲིག་བྱེད་གནང་རྒྱུ་རེད། ཡང་སྔོན་མ་ཕྱི་ལོ་2016་ལོ་ལ་ཡང་ད་རྒྱ་གར་རྒྱལ་ས་ལྡི་ལི་ལ་ཡང་རྟེན་གཞི་བྱས་པའི་ཡང་ཇེ་རའི་ཟེར་གྱི་ཡང་འདི་ལུས་སྦྱོང་བྱེད་ཅིག་བསྟི་གནས་ཁང་ཞིག་འདུག་དེའི་ནང་ལོགས་ལ་ཡང་ཅིག་གི་ཡང་ལུས་སྦྱོང་གི་ཐད་ལ་ཡང་ཅིག་ཁྱེད་རང་བྱ་དགའ་ཨང་གསུམ་པ་ཞིག་ལོན་གནང་ཤག་འདི་ག་འདྲ་རེད། འདི་ག་ལ་ཨིན་སྐད་ཐོག་ནས་ཞུ་བ་ན་Women Physique ལབ་རེད་བ། དེ་ཁོ་ན་ཟིག་ང་ཚོ་བུ་མོ་ཚོ་གཟུགས་པོ་བཟོས་བྱས་གཟུགས་པོ་ད་ང་ཚོ་ཤ་དང་མ་སལ་ག་རེ་ན་དེ་ཚང་མ་མར་སྟོན་ཡ་ཆེད་དུ་དེ་འདྲའི་གི་སྦྱོང་བརྡར་ཅིག་དེ་འདྲའི་གི་འགྲན་བསྡུར་ཅིག་ལ་ང་གི་འདི་participate བྱས་ཡིན་པ། མཉམ་ཞུགས་བྱས་ཡིན་པ། མཉམ་ཞུགས་བྱས་བྱས་ནས་ནི་མཐའ་མ་དེ་ལ་ཨང་ཀི་གསུམ་པ་ཐོབ་བྱུང་། ཡིན་པ་ནས་ད་འདི་ཨང་ཀི་གསུམ་པ་ཐོབ་བྱས་དེ་འདྲ་ང་ཚོ་གི་དེ་འདྲ་ཨིན་སྐད་ཐོག་ནས་ན་district ལབ་རེད་བ། དེའི་ནང་ལོགས་ལ་ཨང་ཀི་གསུམ་པ་རེད། འདི་ང་ཚོ་གི་district ནང་ལ་ང་ནི་ཁོ་ན་ཚོ་གི་བདམས་བྱས་ནས་དེ་ནི་state ལ་དེ་ནི་ཕ་ནི་ཁོ་ན་ཚོ་གི་འགྲན་བསྡུར་བྱས་གི་ང་ཕ་ཚུད་རེད་བ་གི་ལ། ཨ་ནི་ཚུད་བྱས་ནི་ཡིན་པ་ནས་ང་གི་state ལ་བསྡུར་ག་ང་གི་འགྲོ་མེད་གི་ལ། ལགས། ད་ལྟ་ཁྱེད་རང་གིས་ཅིག་མི་ཚེ་སྐྱེལ་གནང་ཡས་འདི་ད་ལུས་སྦྱོང་དང་ད་ག་ནང་བཞིན་པ་ཏོག་ཙམ་ད་ཡོ་ག་བརྒྱུད་ནས་ཏོག་ཙམ་སྐྱེལ་གནང་གི་ཡོད་རེད། ད་ཁྱེད་རང་གི་སློབ་ཕྲུག་ཕལ་ཆེ་བ་འདི་བོད་རིགས་ཆགས་ཀྱི་ཡོད་རེད་པས། ཡང་བོད་རིགས་མ་ཡིན་པ་ཆགས་ཀྱི་ཡོད་རེད། ད་ལྟ་ང་ལས་ཀ་བྱེད་ས་འགྲོ་བས་ན་བོད་རིགས་མ་ཡིན་པ་རྐྱང་རྐྱང་རེད་གི་ལ། ཨ་ལས་ལགས། ལས་ཀ་བྱེད་ས་ཟེར་དུས་ཙ་ནས་ཁྱེད་རང་ཅིག་བསྟི་གནས་ཁང་ཅིག་ལས་ཀ་བྱེད་དགོས་རེད་པས། ད་ལས་ཀ་བྱེད་ས་དེ་ལ་ཁོང་ཚོ་གི་ད་གཞིས་ཆགས་འདྲ་བོ་ཆགས་དེ་ཡིན་ན་གཞིས་ཆགས་ད་ལས་ཀ་མ་རེད། དེ་ཡིན་པ་ནས་ཁོ་རང་ཚོ་གི་ཨིན་སྐད་ཐོག་ནས་condominium ཟེར་གྱི་རེད་གི་ལ། ཁང་པ། ཨ་ལས་ལགས་སེ། ཁང་པ་མང་པོ་བྱས་ནས་ཁོ་རང་ཚོ་ལ་དེ་ཁང་པ་building མང་པོ་ཡོད་རྒྱུ་བྱས་བྱས་དེ་འདྲའི་སྒང་ལ་ནི་ཁོ་རང་ཚོ་གི། ལགས་སེ་ལགས་སེ། མི་མང་པོ་ཞེ་པོ་ཅིག་ཡོད་ས་དེ་ལ་ཁོ་རང་རང་གི་gym དང་ནི་ཡོ་ག་བྱེད་ས་ཁག་ཁག་གི་ཁོ་རང་ཚོ་གི་ས་ཆ་ཁོ་རང་ཚོ་ལ་མཐུན་རྐྱེན་འདུག་བ་གི་ལ། ལགས་ལགས། ང་ད་ག་རང་ལ་མར་འགྲོ་བྱས་ནི་ཁོ་རང་ཚང་མ་ཆུ་ཚོད་ཆུ་ཚོད་ཁོ་རང་ཚོ་ལ་སྤྲད་དུས་ཙམ་པ་ཁོ་རང་ཚོ་དུས་ཚོད་དུས་ཚོད་ལ་མར་ནི་ཡོ་ག་རྩེ་ས་དང་gym རྩེ་ས་དེ་ལ་མར་ཡོང་བྱས་ནས་ནི་ངས་སློབ་ཁྲིད་བྱེད་ཀྱི་ཡོད་རེད་གི་ལ། སེམས་ཁམས་ལ་ཕར་དམིགས་ནས་ཡང་ཅིག་ཡོ་ག་རྩེ་དགོས་དེ་ནི་མི་གལ་ཡོད་རེད་པས། དཔེར་ན་ཆ་བཞག་ན་མི་རང་བཞིན་གྱི་གཤིས་ཀ་ཏོག་ཙམ་རླུང་ལངས་པོ་ཡོད་ན་དེ་ལ་ཡང་ཅིག་ཡོ་ག་འདི་རྩེ་ན་ཕན་པོ་རེད་ཟེར་རེད་པ། ཡང་ད་ནང་བཞིན་པ་ཡང་ནང་རང་བཞིན་གྱི་མི་ཏོག་ཙམ་ལངས་སེམས་པ་སྐྱོ་ལྷང་ལྷང་ད་ཨིན་ཇི་སྐད་ཐོག་ལ་ནི་depression ཟེར་གྱི་རེད་པ། ད་དེ་འདྲ་ཡིན་ན་ཡང་དེ་ལ་ཡང་ཅིག་དེ་འདྲའི་གི་ལོགས་ལོགས་དེ་འདྲ་གལ་ཡོད་རེད་པས། ཡོད་རེད་གི་ལ། ཡིན་དང་ཡིན། ང་ཚོ་ཡོ་ག་གི་ང་ཚོ་མི་མང་པོ་ཅིག་ལ་སེམས་པ་བུ་ཚོ་དོ་ཡོད་རྒྱུ་ཁོང་ཁྲོ་ཚ་བོ་ང་རྒྱལ་ཚ་བོ་ཡོད་རྒྱུ། སེམས་ཁམས་ཀྱི་སེམས་ལ་ན་ཚ་ཡོད་མཁན་མང་པོ་ཞེ་པོ་ཅིག་རྒན་ལགས་ཡོ་ག་རང་གིས་མར་གི་ལྷོད་ལྷོད་བྱས་བཞག་འཇམ་པོ་བྱས་བཞག་ལྷོད་ལྷོད་བྱས་བཞག་གི་དེ་འདྲ་སྦྱོང་བརྡར་མང་པོ་ཞེ་པོ་ཅིག་ཡོད་རེད་རྒན་ལགས། ཨ་ནི་གལ་སྲིད་ལགས་ཡོ་ག་འདི་ཅིག་ཧྲ་ཏག་ཏག་ཡག་པོ་རྩེ་བ་ཡིན་ན་ཅིག་ད་སོ་སོ་དཔེར་ན་སློབ་གྲྭའི་ཕྲུ་གུ་རུ་བྱས་ནས་ད་སློབ་སྦྱོང་ལ་ཅིག་ཁྱད་པར་ཤུགས་ཆེན་པོ་འགྲོ་གི་ཡོད་རེད་བ། ད་དེ་སློབ་སྦྱོང་ལ་ག་འདྲས་ཕན་གྱི་ཡོད་ན་དེ་ཅིག་དང་པོ་དེ་ལ་ང་ཚོས་ཀྱི་རིག་པ་ཡག་པོ་ཆགས་ཡ་གི་སྦྱོང་བརྡར་དེ་འདྲ་ཡོད་རེད། ད་དཔེ་ལ་བྱས་ན་དམིགས་བསལ་གྱི་འདི་བརྩིས་ན་རིག་པ་འདི་གུམ་ནས་འདི་གུམ་ཡག་པོ་ཆགས་ཀྱི་མ་ཡོད་རེད་ལས་དེ་འདྲ་ལས་ཆོག་གི་མ་རེད། ད་ཡིན་པ་ནས་ང་ཚོས་བོད་སྨན་ཟ་བ་ནང་བཞིན་ཡོ་ག་དེ་ཉི་མ་གཅིག་བརྩེས་ན་སང་ཉིན་དེ་ལ་རྒྱུ་འབྲས་ཐོན་ཡ་དེ་འདྲ་ཡོད་མ་རེད། ང་ཚོས་བོད་སྨན་ཟ་བ་ནང་བཞིན་བོད་སྨན་རྒྱུན་རིང་པོ་ཟ་མུ་མཐུད་ཟ་ཨ་ནི་ཅིག་ཐ་ན་ཡག་པོ་ཅིག་དྲག་ཡ་ཅིག་ཡོད་གི་ལ། ད་ག་རང་རེད། གཅིག་པ་གཅིག་རྐྱང་རེད། ཡོ་ག་དེ་སྦྱོང་བརྡར་དེ་བྱེད་པ་ཡིན་ན། ཨ་ནི་ག་ལེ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 ་སྦྱོང་ན་མུ་མཐུད་བརྩེ་བ་ན་ག་ལེ་ག་ལེ་ག་ལེ་ཕན་ཡོན་དེ་ཡར་རྒྱས་ཡར་མང་དུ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 ་འགྲོ་ཆེད་ཕན་ཡོན་ཆེ་ལེ་ཡོད་རེད་བ། ད་སློབ་སྦྱོང་སྦྱང་མཁན་གྱི་ད་ང་ཚོ་སློབ་གྲྭ་ཁག་ལ་འགྲོ་མཁན་ཁོ་རང་ཚོར་སྦྱོང་བརྡར་བྱེད་པ་ཡིན་ན། ད་ང་ཚོ་མི་གཉིད་ཤོར་ཡ་གི་གཉིད་བྲོ་ཡ་གི་མི་དཀའ་ལས་དང་ང་ཚོ་དཀའ་ལས་མང་པོ་ཁག་ཡ་ཁ་ནས་ཁོ་ན་རྩེད་མོ་རྩེ་བ་རེད། འཛིན་གྲྭ་འདི་ནས་འདི་བར་དུ་འགྲོ་དགོས་རེད། ཆུ་ཚོད་འདི་གམ་འདི་གམ་འཛིན་གྲྭ་ཚོགས་དགོས་རེད། མང་པོ་བརྗོད་རེད་བ་གི་ལ། ལགས་རེད་ལགས་རེད། ནས་ཡོ་ག་རྩེ་དུས་ཙམ་པ་ང་ཚོ་གཟུགས་པོ་ལ་ཤུགས་མང་པོ་ཅིག་སླེབས་ཀྱི་ཡོད། རང་བཞིན་གྱིས་ང་ཚོ་གི་ཡོ་ག་རྩེ་དུས་ཙམ་པ་ལ་གཟུགས་པོ་ན་ཤུགས་མང་ང་སྐྱེ་བཅུག་གི་ཡོད། ང་ཚོ་ཨིན་སྐད་ཐོག་ནས་ཨེ་ནར་ཇི་ལབ་རེད་བ། ལགས་ལགས། འདིའི་ཆེད་ཨ་ནི་སེམས་པ་བུ་ཚུ་མཐོ་བོ་མ་ཆགས་ཁོང་ཁྲོ་སོགས་མེད་ན་ང་ཚོ་སློབ་སྦྱོང་སྦྱང་ཡ་ལས་སྲིད་སང་སེམས་པ་ཐང་ང་ཁུ་ཡང་ང་ཡོད་ཁུ་ཡང་ང་ཡོད་ར་གི་ལ། དེ་ཚོ་ཚང་མ་རྒྱུས་བྱས་ནས་ནི་དངོས་གནས་ཀྱི་ཕན་གྱི་རེད། འདི་ག་ལ་ང་ཚོ་ད་གལ་ཆེ་ཤོས་དེ་ག་ལ་ང་ཚོ་ཡོ་ག་རྩེད་མོ་རྩེ་བ་ན་གཟུགས་པོ་ལ་ན་ཚ་ཉུང་ང་ཡོང་གི་རེད། ན་ཚ་ཉུང་ང་ཡིན་ན་ང་ཚོ་སེམས་པ་སྐྱིད་པ་གཟུགས་པོ་ཐང་ང་ཡོད་ར་ནི་ལས་ཀ་ཡིན་ནའི་སློབ་སྦྱོང་ཡིན་ན་ག་རེ་ཡིན་ནའི་ང་ཚོ་མང་ང་ཅིག་བྱེད་ཐུབ་ཀྱི་རེད། ཡག་ག་ཅིག་བྱེད་ཐུབ་ཀྱི་རེད། སྤུས་དག་ག་ཅིག་བྱེད་ཐུབ་ཀྱི་རེད་བ་གི་ལ། ལགས་རེད་ལགས་རེད། ད་ཚེ་རིང་དབྱངས་འཛོམས་ལགས་ཁྱེད་རང་གིས་ཅིག་བོད་མི་ཚོར་ཡང་དམིགས་པའི་ཅིག་གི་ད་ཡོ་ག་དེ་འདྲས་ཡ་ཅིག་གི་བསླབ་གནང་ཡ་གི་དེ་འདྲས་ཀྱི་འཆར་གཞི་དེ་འདྲས་ག་ཡོད་ཡིན་ན། རྒན་ལགས་ཡིན་ཡིན་ཡོད་དེ་ཡོད། ཨ་ནི་དཔེར་ན་ཆ་བཞག་ན་ང་གཞིས་ཆགས་ཁག་བཞི་ལྔ་འགྲོ་ཚར་རེད། དེ་ལ་ཡིན་ནའི་བོད་པ་མང་པོ་ཅིག་ང་ཚོ་ག་བ་ག་ས་འཛམ་གླིང་ཡོངས་ལ་ཁ་འཐོར་དུ་ཡོད་པ་ཙང་། འདི་ག་ང་ཚོས་ཀྱི་ད་ཁ་ཤས་ལ་སྦྱང་ག་འགྲོ་ཡ་གི་གོ་སྐབས་རག་གི་ཡོད་མ་རེད། ཁ་ཤས་སྦྱང་ག་འགྲོ་ཡ་ལ་དཀའ་ལས་ཁག་པོ་རེད། བྱས་ཙང་ངས་ཀྱི་ནི་ད་འདི་གློག་བརྙན་བཟོས་བྱས་ནས་ང་ཚོས་ཀྱི་ད་ལྟ་ཨིན་སྐད་ནང་ནས་ཡུ་ཊུབ་ཟེར་གྱི་ཡོད་ར། དེ་ནང་ལོགས་ལ་ངའི་མིང་སྒང་ལ་ཚེ་རིང་དབྱངས་འཛོམས་སྒང་ལ་དེ་ནས་ངས་ཀྱི་ཁ་སང་གློག་བརྙན་དང་པོ་དེ་ངས་བཟོས་ནས་བླུགས་བཞག་ཡོད། དཔེར་ན་ཆ་བཞག་ན་ཡོ་ག་ལབ་དེ་ག་འདྲས་རྩེ་དགོས་མེད། ག་དུས་རྩེ་དགོས་མེད། ག་རེ་གོན་དགོས་མེད། ག་འདྲས་གང་རྩེ་དགོས་མེད། དུས་ཚོད་ག་དུས་རྩེ་དགོས་ཡོད་མེད། འདུག་བྱས་ནས་དམིགས་བསལ་གཏིང་ཟབ་པོ་ཞིག་འགྲེལ་བཤད་རྒྱག་བཞག་ཡོད། ཨ་ནི་དེའི་རྗེས་ནས་ག་ལེ་ག་ལེ་ངས་ཀྱིས་ནི་སློབ་ཁྲིད་ད་ང་ཚོའི་ལག་པ་ཚིགས་ཐོག་ཡོད་ནི་རེད། རྐང་པ་ཚིགས་ཐོག་ཡོད་ནི་རེད། དེ་ནི་ང་ཚོ་འདི་ལ་ཕན་གྱི་རེད། འདི་ལ་གནོད་ཀྱི་རེད་ཟེར། ཕོ་བ་ན་བ། སྐེད་པ་ན་བ། མཇིང་པ་ན་བ། དེ་འདྲའི་སྒང་ལ་རེ་མེད་རེ་མེད་རེ་མེད་བྱས་ནས་ངས་དེ་བོད་སྐད་ཐོག་ནས་ནི་སློབ་ཁྲིད་བྱེད་ཀྱི་འདུག་ཟེར་འཆར་གཞི་བསྒྲིགས་ཚར་བ་ཡིན། བྱས་ཙང་ནི་ཁྱེད་རང་ཚོ་གཟིགས་ན། ག་ལེ་ག་ལེ་ད་ཕྱི་ལོགས་འགྲོ་མི་དགོས་བྱས་སོ་སོ་ནང་ལ་རང་རྩེ་ཡོད་རེད་བ་གི་ལ་བོད་སྐད་ཐོག་ནས་ཡིན། གལ་སྲིད་གང་ཟག་ཅིག་ད་དེ་ཡོ་ག་གི་ཐོག་ལ་སློབ་སྦྱོང་གནང་དགོས་ཀྱི་ཡོད་པ་རེད་བྱས་ན་ཨ་ནི་ད་ཐོག་མ་གཞི་རྩའི་གི་སོ་སོའི་ངོས་ནས་གྲ་སྒྲིག་དང་མ་སོགས་དེ་ག་རེ་ག་རེ་གནང་དགོས་ཀྱི་ཡོད་རེད། འཛིན་གྲྭ་12་ཐོན་ཡིན་གཅིག་མིན་གཅིག་འཛིན་གྲྭ་12་ཐོན་དགོས་རེད་གི་ལ་ར། འཛིན་གྲྭ་12་ཐོན་ཚར་ནས་འཛིན་གྲྭ་12་ལ་ང་ཚོ་གི་སློབ་ཚན་ཚན་རིག་སློབ་ཚན་དེ་སླེབས་ཡིན་ན་དཔེ་ཡག་པོ། ཚན་རིག་སློབ་ཚན་ནང་ལོགས་ལ་ང་ཚོ་གི་ནམ་རྒྱུན་སྦྱངས་བསྡད་པའི་མང་ཆེ་ཞིག་ང་ཚོ་ཡོ་ག་ནང་ལོགས་ལ་ཕན་ཡོན་ཆེན་པོ་ཞེ་དྲག་ཡོད་རེད། གལ་ཆེན་པོ་ཞེ་དྲག་རེད། གལ་སྲིད་ཁྱེད་རང་ཚན་རིག་སློབ་སྦྱོང་ངོས་ལ་དེ་ནས་ཀྱི་ནི་དེ་འདྲ་མེད་པ་ཡིན་ན་ཨ་ནི་ང་ཚོ་སྦྱང་ག་འགྲོ་དུས་དཀའ་ལས་ཁག་པོ་རེད། གང་ཡིན་ཟེར་ན་ང་ཚོ་ཡོ་ག་ཨ་སན་རེ་རེ་རྩེ་དུས་ཙམ་པ་ང་ཚོ་གཟུགས་པོ་ཤ་ཨ་ནི་རྩ་ག་པར་ན་གི་ཡོད་མེད་ཚང་མ་མིང་ཚང་མ་ཧ་གོ་ཡ་གལ་ཆེན་པོ་རེད་བ། བྱས་ཙང་ཚན་རིག་སློབ་སྦྱོང་སྒང་ལ་འགྲོ་ནས་སྦྱང་ཁར་དུ་འགྲོ་བ་ཡིན་ན་ཡག་པོ་ཡོད་རེད། ཡིན་ནའི་འགྲོ་ཚར་ནས་ཟླ་བ་གཅིག་གཉིས་གསུམ་བཞི་ག་འདྲ་སྦྱང་བ་ཡིན་ན་སྦྱང་ཚར་རྗེས་སོ་སོའི་སྦྱོང་བརྡར་བྱས་རྗེས་སོ་སོའི་ཚོར་རྗེས་གཞི་ནས་ཕར་བསླབ་ག་འགྲོ་ན་ཨ་ནི་ཕར་ཕྱོགས་ལ་ཕན་ཐོགས་ཀྱི་རེད། ནོར་གྱི་ཡོད་མ་རེད། ནི་སྦྱོང་བརྡར་ཡག་པོ་བྱས་ནས་བྱེད་ཐུབ། སློབ་ཁྲིད་ཡག་པོ་བྱས་ནས་བྱེད་ཐུབ་ཀྱི་རེད་གི་ལ། གཞན་པ་འཛིན་གྲྭ་12་ཐོན་པ་ཡིན་ནའི་རེད། མཐོ་རིམ་སློབ་གྲྭ་ཐོན་པ་ཡིན་ནའི་རེད། མཐོ་རིམ་སློབ་གྲྭ་འཛིན་གྲྭ་ལྔ་དྲུག་བདུན་ག་འདྲ་ཐོན་པ་ཡིན་ནའི་ཡག་པོ་ཡིན་པ་ཡིན་ནའི། ད་ང་འགྲོ་ཆ་བྱས་རྩེད་མོ་རང་གི་སློབ་སྦྱོང་ཅིག་ལ་འགྲོ་ནས་ཁོང་འདི་སྒང་ལ་ང་ཚོ་གཏིང་ཟབ་པ་ལབ་དགོས་རེད་བ། ལགས་རེད་ལགས་རེད། ང་རང་འགྲོ་ཆ་བྱས་ན་དུས་ལོ་གསུམ་མ་གཏོགས་བྱས་ཡོད་མ་རེད། ད་བྱེད་ཐུབ་པ་ན་ལོ་ལྔ་དྲུག་དེ་འདྲ་བྱས་བྱས་ཡོ་ག་སྦྱང་བ་ན་ད་དུང་ཡག་ག་ཡོད་རེད་གི་ལ། ལགས་སོ། ད་སྤྱིར་བཏང་ཡོ་ག་འདི་སོ་སོ་རྒྱུན་དུ་ཅིག་གནང་བ་རུ་བྱས་ན་ད་དེ་ཅིག་སོ་སོའི་ལུས་དང་ཁམས་ལ་ཡ་ཅིག་ཁྱད་པར་དང་མ་སོང་འདི་ག་འདྲ་ཅིག་འགྲོ་གི་ཡོད་རེད། རྒན་ལགས་ཡོ་ག་འགྲོ་ཆ་བཞག་ན་ཡོ་ག་ཁོ་རང་རང་གི་དོན་དག་གཙོ་བོ་དེ་ག་རེ་ཟེར་ན་ང་ཚོ་མཉམ་དུ་འདུས་པ་འགྲོ་ལ་ཡོད་རེད་བ། ཨིན་སྐད་ཐོག་ནས་ཡུ་ནི་ཡན་ཟེར་གྱི་རེད་བ། ག་རེ་དང་ག་རེ་མཉམ་དུ་འདུས་ན་ལུས་སེམས་གཉིས་ཆ་མཉམ་དུ་འདུས་པ་ཟེར་གྱི་རེད་བ། བྱས་ཙང་ང་ཚོ་གི་ལུས་སེམས་གཉིས་ཆ་མཉམ་དུ་འདུས་ཡས་ཀྱི་ལུས་རྩལ་ཅིག་ག་འདྲ་ཅིག་ཡོད་ལབ་ན་ཡོ་ག་ཟེར་དེ་རེད། ད་ང་ཚོ་གཞན་པ་རྐང་རྩེད་སྤོ་ལོ་རྩེ། ང་ཚོ་ལྕགས་བཀྱག་དེ་འདྲ་བྱེད་དུས་ཙམ་པ་ལ་ང་ཚོ་གཟུགས་པོ་ལ་གཟུགས་པོའི་ཤ་དབྱེ་ན་གང་བྱུང་མང་བྱུང་ལ་ང་ཚོ་གི་སྦྱོང་བརྡར་སྤྲད་ཀྱི་ཡོད་རེད་མ་གཏོགས་ང་ཚོ་སེམས་པ་ལ་སྦྱོང་བརྡར་སྤྲད་ཀྱི་ཡོད་མ་རེད་བ། ཡིན་པ་ནས་ཡོ་ག་ནང་ལོགས་ལ་གང་ཡིན་ཟེར་ན་ང་ཚོའི་ལུས་རྩལ་ཨ་སན་ལུས་རྩལ་གཅིག་རྩེ་བ་ནས་དེ་དུས་རྩེ་དུས་ཙམ་པ་ལ་ཁྱེད་རང་གི་གཟུགས་པོའི་ཤ་དང་ད་རྩ་ག་རེ་ཡིན་ན་དེ་ཕན་གྱི་ཡོད་མ་ཚད་ང་ཚོའི་སེམས་པ་དེ་ད་ག་རང་བཞག་ད་ག་རང་དེ་ད་ག་རང་ཆགས། ཁྱེད་རང་ག་རེ་གནང་རྒྱུ་ན་སེམས་པ་དེ་ད་ག་རང་ཆགས་བྱས་འདུག་ཕྱིན་ནས་སློབ་སྦྱོང་སྦྱོང་བརྡར་བྱས་པ་ཡིན་ན་ནི་ལུས་སེམས་གཉིས་ཆ་ལ་སྦྱོང་བརྡར་སྤྲད་ཀྱི་ཡོད། དེ་མ་ཡིན་པ་ཡོ་ག་ནང་ལོགས་ལ་ང་ཚོ་དབུགས་གཏོང་ལེན་ཡོད་རེད། སྒོམ་རྒྱག་ཡོད་རེད། དེ་ཚོ་ཚང་མ་མཉམ་དུ་འདུས་བྱས་ཏེ་ང་ཚོ་གི་ཡོ་ག་གི་ནང་ལོགས་ལ་སློབ་ཁྲིད་བྱས་ཏེ་གཉིས་ཁ་ལ་བྱེད་ཀྱི་ཡོད་རེད། ལུས་སེམས་གཉིས་ཆ་ལ་བྱེད་ཀྱི་ཡོད་ཟེར་གྱི་ལ། ཨ་ལེ་ལགས་ལགས། ཨ་ནི་ལའོ་ཚེ་རིང་དབྱངས་འཛོམས་ལགས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། ལགས་སོ་རྒན་ལགས་ཐུགས་རྗེ་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་།